མི་མང་ཚོ་ལ་འབོད་སྐུལ་ཞུ་ཡ་གཅིག་སང་ཉིན་གསུང་ཆོས་ར་བ་བཅར་དུས་ག་ལ་ཁ་པར་བྱས། རྩེད་ནོར་རིགས་བྱས། གློག་ཆས་རིགས་བྱས། མེ་རིགས་བྱས། འདི་འཁྱེར་མ་ཡོང་རོགས་བྱས། འདི་འཁྱེར་ཡོང་ན་ང་ཚོ་ལས་བྱེད་ཀྱིས་བཏང་གི་མ་རེད། འདི་ཕྱོགས་ཕན་ཚུན་གཉིས་ཆ་ལ་དཀའ་ངལ་རེད། འདི་སྐུ་མཁྱེན་དང་པོ་ཤག་ནས་ཕེབས་དུས་ག་ལ་ཤག་རང་ནས་བཞག་ནས་ཕེབས་རོགས་བྱས། འདི་འཁྱེར་མ་ཡོང་རོགས་བྱས། ཨ་ནི་ཁ་རས་ངེས་པར་དུ་མཆོད་རོགས་བྱས། འདི་འབོད་སྐུལ་ཞུ་ཡིན། གསུང་ཆོས་ར་བ་ལ་བཅར་དུས་ག་ལ་སོ་སོ་རང་གི་གདན་བྱས། ཨ་ནི་སོ་སོ་མོག་ཅིག་འཁྱེར་ཡོང་ན་མ་གཞི་གཞན་ད་ཅ་ལག་ཙ་ཏི་མ་ཏི་འཁྱེར་མ་ཡོང་རོགས་བྱས། འདི་ཞུ་ཡ་ཡིན། རྒྱལ་སྒོ་རྣམ་པ་དང་པོ་འདི་ལ་ད་ལྟ་ང་ཚོ་Dignitary A དང་Dignitary B འདི་རྒྱལ་སྒོ་རྣམ་པ་དང་པོ་ནས་ཕེབས་ཀྱི་རེད། ཨ་ནི་རྒྱལ་སྒོ་རྣམ་པ་གཉིས་པ་འདི་ང་ཚོ་རྒྱལ་ལྗོངས་ཚོ་རྒྱལ་སྒོ་རྣམ་པ་གཉིས་པ་ནས་ཕེབས་ཀྱི་རེད། རྒྱལ་སྒོ་གསུམ་པ་བཞི་པ་འདི་ད་ལྟ་ང་ཚོ་གི་ཐོ་འགོད་བྱས་ཡོད་མ་རེད་དེ། ཧི་མ་ལ་ཡན་ད་རི་རྒྱུད་ཡོད་རེད། ད་བལ་ཡུལ་རེད། འབྲུག་པ་རེད། ང་ཚོ་ད་ལྟ་ལ་དྭགས་རེད། ཨ་རུ་ན་ཅལ་རེད། དེ་ནས་སི་ཀིམ་རེད། དེ་ནས་ཕེབས་མཁན་ཅིག་ཡོད་རེད་བ། འདི་ཚང་མ་ཡང་ཁོ་ཚོ་ཐོ་འགོད་བྱས་མེད་ན་ཡང་གེཊ་རྣམ་པ་གསུམ་པ་བཞི་པ་ལ་ཡང་ཕར་ཕེབས་ན་འགྲིག་གི་རེད་ཁོ་རང་ཚོ། དེ་ནས་གེཊ་རྣམ་པ་ལྔ་པ་དྲུག་པ་བདུན་པ་བརྒྱད་པ་འདི་མི་མང་ད་ལྟ་ཐོ་འགོད་བྱས་མེད་རྒྱུ་དེ་རེད། དེ་ནས་གེཊ་རྣམ་པ་དགུ་པ་10་པ་11་འདི་ང་ཚོ་གྲྭ་བཙུན་འདི་རེད། ཨ་ནི་12་13་འདི་ང་ཚོ་ཕྱི་རྒྱལ་ནས་ཕེབས་རྒྱུ་དེ་ཚོ་རེད། 14་འདི་ལ་གསར་འགོད་པ་དང་མཁན་ཆེན་སྤྲུལ་སྐུ་དེ་ཚོ་རེད། ཕྱག་འཁྱེར་ཕུལ་བཞག་རྒྱུ་ཁྱོན་བསྡོམས་འདི་18022་འདུག་ཐོ་འགོད་བྱེད་དགོས་ཕྱི་རྒྱལ་བྱས་གྲྭ་བཙུན་བྱས་དགེ་སྦྱོང་བྱས་ཨ་ནི་ལས་བྱེད་པ་Dignitary A ཡོང་གི་རེད། ཨ་ནི་མཁན་ཆེན་སྤྲུལ་སྐུ་ཡོད་རེད་བ། འདི་ཚང་མ་ཐོ་འགོད་བྱེད་དགོས་རེད། ལོ་70་མན་འདབ་བྱེད་དགོས་མ་རེད། ཧི་མ་ལ་ཡན་རི་རྒྱུད་རེད། བོད་པ་རེད། ནེ་པ་ལི་རེད། ཚང་མ་ལོ་70་མན་འདབ་བྱེད་དགོས་མ་རེད། གསར་པ་ཡིན་ནའི་བྱེད་དགོས་མ་རེད།